ཨ་ནི་ད་ད་ལྟ་ངེད་ཀྱིས་འདུག་བྱས་ནས་ཁོ་ཚོ་སྐད་བཏང་ཡ་དེ་རྒྱུ་མཚན་གཙོ་བོ་འདི་ཨ་ནི་ཁྱོད་རང་ཚོ་ད་ལྟ་ངའི་ཁ་སང་བརྙན་ཐུང་མང་ཆེ་བ་ནང་ལ་ངེད་ཀྱིས་གཅིག་པོ་ལབ་བསྡད་རོགས། ད་དེ་འདྲས་རེད་ཤག་དེ་འདྲས་རེད་ཤག་ད་ཁྱོད་རང་ཚོ་མི་གཞན་པ་third person མི་དངོས་གནས་གཅིག་གིས་འདི་ནི་ལས་ཀ་བྱས་ནས་མར་ཐོན་རྒྱུ་གཅིག་གི་ཉམས་མྱོང་གཅིག་གི་ཁོ་རང་གི་ཁ་ནས་འདུག་བྱས་ནས་ཉན་པ་ཡིན་ན་ཨ་ནི་དངོས་གནས་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་ར། སོང་ཙང་ངས་དུས་ཚོད་མང་པོ་མ་བཀག་པའི་ཐོག་ནས་victim ལ་འདུག་བྱས་ནས་ཕོན་བཏང་རོགས། ཕལ་ཆེར་ཁོ་རང་གི་སྐད་ཐོག་རེད། ཨ་ནི་མཉམ་དུ་ལ་ཁོ་རང་ལ་འདུག་བྱས་ནས་དྲི་བ་ཁ་ཤས་ཅིག་འདུག་བྱས་ནས་དྲན་རོགས། ཕོན་བཏང་རོགས། ཨོ་ཧ་ལོ། ཨ་ལེ། གོ་དེ་ཡག་པོ། ཨོ་གོ་འདུག་གོ་འདུག་ཨོ་ཨ་ནི་དང་པོ་དེ་ལ་ངེད་ཀྱིས་ཁྱོད་རང་ལ་ད་ལྟ་དུས་ཚོད་འདུག་བཏོན་ནས་ད་འདི་སྐོར་ལ་སྐད་ཆ་བཤད་ཐུབ་ཡ་དེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡིན་རོ། ཨ་ནི་ད་ལྟ་འདི་གནས་སྟངས་འདི་ང་ཚོ་གི་བོད་པའི་འདི་MLM གི་ཅིག་scam འདི་ང་ཚོ་བོད་པའི་ནང་ལ་ད་མང་རུ་མང་རུ་འགྲོ་གི་འདུག་ཨ། ད་ཁྱོད་རང་འདྲ་བོ་ཆ་བཞག་ངས་ད་ལྟ་མིང་འདྲ་བོ་དང་དེ་འདྲ་གས་དགོས་ཅིག་reveal བྱས་ཡོད་མ་རེད་རོ། ཨ་ནི་ངས་འདུག་ང་གཉིས་ཕར་ཚུར་སྐད་ཆ་བཤད་དགོས་རོ། ངེད་ཀྱི་དྲི་བ་ཁ་ཤས་བརྗོད། དང་པོ་དེ་ལ་ཁྱོད་རང་སྔོན་མ་འདི་ནི་ལས་ཀ་འདི་ནི་ཉམས་མྱོང་བསགས་ནས་མར་ཐོན་རོ། དེ་འདྲ་ཡིན་དུས་ཁྱོད་རང་དང་པོ་འདུག་འཛུལ་དུས་སྐབས་སུ་ལ་ཁོ་ཚོ་གིས་ག་འདྲས་འདྲ་བོ་བྱས་ནས་ཁྱོད་རང་ལ་recruit ག་འདྲས་འདྲ་བོ་བྱས་སོང་། སྤྱིར་བཏང་ད་འདུག་སེ་རེད། ཁོ་རང་ང་འདུག་སེ་སྐད་བཏང་ས། ཨ་ནི་དེང་སང་གོ་སྐབས་ཡག་པོ་བྱས་ཡོད་རེད། སྤྱིར་བཏང་གོ་སྐབས་དེ་ཨ་ནི་ང་ཚོ་བོད་ནས་ཡོང་མཁན་དེ་ཚོ་ལ་དམིགས་བསལ་བེད་སྤྱོད་སྤེལ་འདུག་ར། ཚང་ཡིན་ན་བོད་ནས་ཡོང་མཁན་དེ་ཚོ་ད་རྒྱ་གར་ནང་སླེབས་ནས་དམིགས་བསལ་སྐད་ལྟ་ས་བསྡད་ས་རེད་བ་ཞེ་དྲག་ཡོད་མ་ར། རེད་རེད། སྐྱབས་བཅོལ་ངང་བསྡད་འདུག་ར། རེད། ཨ་ནི་འདི་ལ་དམིགས་བསལ་དཔེ་ཕན་ཐོགས་འདུག་ར། ད་ངས་ག་རེ་ཡིན་ན་བསམ། དང་པོ་དེ་མིན་པའི་སྔོན་ལ་ངས་རོགས་པ་གཞན་པ་ཞིག་ང་འབྲེལ་བ་བྱས། རོགས་པ་གཞན་པ་དེ་སྔོན་མ་ང་མཐོ་སློབ་སྐབས་ཀྱི་རོགས་པ་ཞིག་རེད། རེད། ད་ཁོས་ང་འདི་འདྲ་ཞིག་ལ་ཟེར། ང་ད་དེ་གམ་སི་ཡིད་ཆེས་མ་སོང་། ངས་ངོ་ལེན་པ། ངས་refuse བྱས་ཤག་ཡིན་ར། ཨ་ནི་རྗེས་ལ་ཉི་མ་ཁ་ཤས་རྗེས་ལ། ཨ་ནི་ད་བུ་མོ་དེ་གིས་ང་འབྲེལ་བ་བྱས་ལ་ཟེར། བུ་མོ་ཁོ་རང་ཨེ་འདྲ་བྱས། ཨ་ནི་དེ་དུས་ཙམ་པ་ཨ་ནི་ད་རང་ཅིག་ག་འགྲེལ་བཤད་རྒྱག་སོང་། ཨ་ནི་བོད་ནས་སླེབས་རྒྱུ་རེད། ཨ་ནི་དེ་ཚོ་ལ་གོ་སྐབས་དཔེ་ཡག་པོ་འདུག་ཨེ་འདྲ་ལབ་ས། ཨ་ནི་དེ་གོ་སྐབས་དེ་རག་ཡ་དཔེ་ཁག་པོ་རེད། ཨ་ནི་ད་ལྟ་གོ་སྐབས་ཤིག་ཐོན་སོང་། ཨ་ནི་གོ་སྐབས་དེ་ཐོན་དུས་ཙམ་པ་ངས་ཁྱོད་རང་ལ་སྤྲད་དགོས་བསམ་སོང་། ཨ་ནི་གོ་སྐབས་དེ་ད་ལྟ་མ་ལེན་ན་ཨ་ནི་དེ་ཤོར་ན་རྦད་ཤོར་གི་རེད་ལབ་ཅོ། དེ་འདྲ་ཅིག་ག་འགྲེལ་བཤད་རྒྱག་སོང་། ཨ་ནི་ད་གོ་སྐབས་དེ་འདྲ་ག་འདྲ་ཞིག་ཡིན་ན་བསམ་སོང་ངས་དང་པོ། ཨ་ནི་མོ་རང་གིས་སྤྱིར་བཏང་གི་གང་ཚང་མ་འགྲེལ་བཤད་རྒྱག་མ་སོང་། རོབ་ཙམ་རེ་ཞིག་ང་འགྲེལ་བཤད་རྒྱག་སོང་། མདོར་བསྡུས་རོ་ཅིག་ཨ་ནི་དེ་ད་ལྟ་ཁོ་རང་ནི་ན་ད་ལྟ་པེ་ཤ་དཔེ་ཡག་པོ་ཚུགས་འདུག་འདུག་ལ་ཟེར་དེ་ག་ལ། ཚོང་དེ་ཨ་ནི་ཉི་མ་རྟག་པར་དུས་ཚོད་བཏང་དགོས་དེ་འདྲ་མ་རེད་ལ། ཚོང་ཅིག་ཡོད་རེད་ལ། དེ་རྒྱལ་སྤྱིའི་ཚོང་ཆེན་པོ་ཞིག་རེད་ལ་ཟེར། ཨ་ལེ་ལེ། དེ་པའི་ཀམ་པ་ནི་མིང་ཡག་པོ་ཡོད་རྒྱུ་དང་དེ་བ་ཆ་ཚང་ཚང་ནས་རྒྱུ་རུ་ཅིག་གང་སྐད་ཤེས་སུ་ར། ཨ་ནི་ཁོ་རང་ཚོ་ནང་བོད་པ་མང་པོ་ལས་ཀ་བྱེད་པ་རེད་ལ། བོད་པ་མང་པོ་དེ་ཚོ་བསྡད་ཡོད་རེད་ལ། དམིགས་བསལ་ལྡི་ལི་ལ་ཡོད་རྒྱུ་དེ་འདྲ་ཁོ་ཚོའི་ག་ཅིག་མེ་ཌམ་བྱེད་ཡོད་རེད་ལ། དེ་འདྲ་བོ་ཡིན་ན་ད་ལྟ་བདུན་ཕྲག་བདུན་ཕྲག་ལ་འབུམ་ལྔ་ལྔ་བཟོ་རེད་འགྲོ་ལ་ཟེར་ར། དེ་འདྲའི་ག་ཅིག་དེ་ལོ་བཞི་དང་ལྔ་པོ་རུ་ལ་ཆགས་ན། དེ་ན་ལས་ཀ་བྱས་ཡོད་ན་ནི་པེ་ཤ་དེ་གམ་བཟོ་ཐུབ་རེད་ལ། ད་ལྟ་མེ་ཌམ་དེ་འདྲ་བོ་ཡིན་ན་ལོ་དེ་གམ་ཆགས་ཚར་རེད་ལ་ཟེར་ར། ཉམས་མྱོང་དཔེ་ཕུན་སུམ་ཚོགས་པོ་ཡོད་རེད། ཨེ་འདྲ་ག་འདྲ་ཞིག་རྒྱག་ཟེར་ར། ནི་པེ་ཤ་བདུན་ཕྲག་རེ་ལ་འབུམ་ལྔ་ལྔ་རོ་བཟོ་རེད། ད་ངས་ག་འདྲ་ཡིན་ན་བསམ་སྟེ་འདི་ཏིག་དང་པོ་ད་ཏིག་ཁྱད་མཚར་ཁུ་རེས་ད་ཆགས་སོང་། ད་ཕ་ཇོང་བ་ལ་ཕ་ཇོང་བ་དེ་མི་དེ་སྤྱིར་བཏང་ངའི་དཔེ་འཆམ་པོ་དེ་འདྲ་ར། རེད། ཡིད་ཆེས་བྱེད་ཆོག་ཆོག་ད་ངས་ག་འདྲའི་འདྲ་བོ་ཡིན་ན་བསམ་སོང་། ད་གཅིག་ལ་སོ་སོ་གཅིག་ལ་ཁྱད་སེམས་པ་ན་ཁྱད་མཚར་བསམ་བསྡད་ཅོ། རེད་རེད། ཨེ་འདྲ་ལ་ཟེར། ཨ་ནི་གོ་སྐབས་དེ་དཔེ་གལ་ཆེན་པོ་རེད་ལབ་དུས་ཙམ་པ་ད་ངས་ག་འདྲ་ཡིན་ན་བསམ་ཡ་ཅོ་སོ་སོ། ཨ་ནི་ཉི་མ་གཉིས་ཕྱིན་ན་ཨ་ནི་ཁྱོད་རང་གལ་སྲིད་འདོད་པ་ཡིན་ན་ཨ་ནི་ང་ཚོ་ཚོགས་འདུ་ཞིག་སྐོང་དགོས་རེད་ལ། ཚོགས་འདུ་དེ་ན་ཁྱོད་རང་ཚོང་འདི་ག་ཅིག་ད་ཞིབ་ཚགས་ཞུ་ཨ། དེ་ཤི་ནས་འགོ་ཚུགས་རེད་ལ། ད་ལྟ་ངས་འགྲེལ་བཤད་ཞིག་བརྒྱབ་ཟེར་ན་ཁོས་གང་ཁྱེད་སྐོར་ཞིག་འགོ་ཚུགས་མ་ལ་ཟེར། ཨ་ནི་འདི་ག་ལ་ཀམ་པ་ནིའི་མིང་དེ་ཚོ་ང་དམིགས་བསལ་གྱི་ལབ་མ་སོང་། ཨ་ནི་རྗེས་ལ་ཚོགས་འདུ་དེ་ནང་བསྐོང་ས། ཚོགས་འདུ་ནང་ལ་བསྐོང་དུས་ཙམ་པ། ཨ་ནི་ཚོགས་འདུ་ནང་ལ་དེ་འདྲ་ཁོ་རང་ཚོ་མི་མ་འདྲ་ཁ་ཤས་ཤིག་འདུག་ར། དང་པོ། ཨ་ནི་བུ་མོ་ཞིག་འདུག་དེ་འདྲ་བུ་མོ་དེ་གིས་ང་འདུག་བྱས་ནས་འགྲེལ་བཤད་རྒྱག་ས་ཚོགས་འདུ་ནང་ལ། ཚོགས་འདུ་དེ་ཡིན་ཟེར་ན་ད་པི་རི་ཛེན་ཊེ་ཤན་འདྲ་བོ་དེ་ཆུ་ཚོད་3་མ་ཟིན་ཟེར་བ་རེད། ད་དེ་ཀམ་པ་ནི་ཁོ་རང་ཡག་པོ་ཨ་སི་ཡིན་པའི་ཡིན་ལབ་དང་ཡིན་ལབ་དང་། ཨ་ནི་ད་དེ་ལི་གལ་ཡིན་པ་འདྲ་བོ་དང་། ད་དེ་འདྲ་མང་པོ་ཞིག་ནས་འགྲེལ་བཤད་རྒྱག་སོང་ར། ཨ་ནི་གལ་སྲིད་ད་གལ་སྲིད་རྒྱལ་པོ་ལགས་རྒྱ་ཆེ་ད་གློག་བརྙན་ག་རེ་བརྙན་འཕྲིན་འདི་ནང་ལ་ཅིག་བཟོས་དང་བི་ཌིའོ་བརྙན་ཐུང་འདི་ནང་། ཁོ་ཚོས་ཀྱི་ད་ལྟ་ཀམ་ པ་ནི་ཡག་པོ་ཡིན་པས་ཡིན་ལབ་འདྲ་བོ་དང་། ཨ་ནི་ནས་ལོ་གསུམ་བཞི་ལྔ་བདུན་ན་ལས་ཀ་བྱས་པས་ན་ཁྱོད་རང་པེ་ཤ་དེ་གམ་བཟོ་ཐུབ་ཡོད་རེད་དང་། ཨ་ནི་ཕ་ནན་ཤལ་ཕི་རི་ཌམ་ཐོབ་ཀྱི་ཡོད་རེད་དང་། རེད་རེད། དེ་ཚོ་ད་ག་རང་། དང་དེ་ཆ་ཚང་དེ་ཚང་ཚང་ལོས་ར། ཨ་ནི་ད་ལྟ་ང་ཚོ་གནས་སྐབས་གང་ཅིག་ལས་ཀ་བྱེད་དེ་རྒྱུ་ཞིག་དང་དེ་ཚོ་ཁྱོད་རང་ལ་ཕན་ཐོགས་ལེན་རྒྱུ་དང་། ཨ་ནི་དམིགས་བསལ་ཁྱོད་རང་ལ་ཕི་ཅར་ལེན་རྒྱུ་ཞུ་བ་ཚང་མ་ཁོ་ཚོས་ལོས་ར་གཅིག་གཅིག་ཀྱང་། ཁྱོད་རང་ད་ལྟ་གླ་ཆ་དེ་ཚོ་རྗེས་མ་མ་འོངས་པ་ག་ཚོད་མོ་ག་ཚོད་བསགས་པ་ན་གླ་ཆ་དང་རང་བསྡད་དེ་རེད། ཁོ་ཚོ་གལ་སྲིད་བི་སི་ནེ་སི་ནང་འཛུལ་བས་ན་གླ་ཆ་དེ་དཔེ་ལྡབ་ལྡབ་ལྡབ་འཕར་འགྲོ་གི་གླ་ཆ། ལོ་བཞི་ལྔ་ཙམ་མི་ལེན་མི་ལེན་ཆགས་ཡོད་རེད། ཨ་ནི་ཁྱོད་རང་ལག་ཤུ་རི་ལའིཕ་སྐྱེལ་ཡ་རག་རེད། ད་མོ་ཊ་འདྲ་བོ་དང་ཨ་ནི་ད་ལྟ་དེ་བ་ཁང་པ་ཉོ་ཐུབ་རེད། དུ་བའི་འདྲ་བོ་ད་ལྟ་ཚུགས་ཡ། ཁྱོད་རང་ག་འགྲོ་ཉེ་འགྲོ་ནས་ཚང་མ་ཁྱེར་འདུག་རེད། ཁྱོད་རང་ཝིཤ་གང་ལྟར་འགྲུབ་ཐུབ་རེད། ཆ་ཚང་ད་རང་ལོས་ར། ཨ་ལེ་ལེ་ལེས་ལེས། ད་ཁོང་ཚོ་གིས་དེ་འདྲས་ལ་བྱས་ནས་ཨ་ནི་བེད་ཁོ་ར་མི་དེ་བེད་མགོ་སྐོར་ནང་ལ་ཚུད་འགྲོ་གོ་ར་མི་དེ་ཚོ། ད་ཅིག་གིས་འོ་དེ་འདྲས། སྤྱིར་བཏང་ཕེ་དང་པི་རི་ཛེན་ཊེ་ཤན་ཊེ་སི་ཊི་དང་དེ་དེར་དང་། ཁོང་ཚོས་ཅིག་མེ་ཊི་རི་ཡལ་མང་པོ་ཅིག་ཀ་ལེག་ཤན་བཟོས་དེ་མེ་ཊི་རི་ཡལ་དེ་དཔེ་སི་ཊོང་བཟོས་བཞག་བཞག་པ། ད་བི་སི་ནེ་སི་མི་མཁས་པ་དེ་འདྲས་ཀྱིས་ཅིག་ནེ་ཊི་ཝོར་ཀིང་སྒང་ལ་དེབ་རྩོམ་བཞག་རྒྱུ་འདྲ་བོ་དང་ཨ་ནི། ཅིག་ཡོད་བི་སི་ནེ་སི་མི་སྐད་གྲགས་ཆེན་པོ་ཚ་བོ་དེ་འདྲས་ཀྱིས་ཅིག་ཝ་རན་བྷ་ཕེ་འདྲ་བོ་དང་ཅིག་ཡོད་ད་ཨིན་ཝེ་སི་ཊར་དེ་ཚོ་འདྲ་བོ་དང་། ད་རྩོམ་པ་པོ་སྐད་གྲགས་ཚ་བོ་དེ་འདྲས་འདུག་བི་སི་ནེ་སི་མི་ག་ཉམས་མྱོང་ཡོད་རྒྱུ། དེ་ཚོའི་ཅིག་ཀ་ལེག་ཤན་མང་པོ་རྩོམ་ཚོ་བསྡུས་ར། ཨ་ནི་ཕྱོགས་བསྡོམས་བཟོས་ཨ་ནི་དེ་པི་རི་ཛེན་ཊེ་ཤན་དེ་གྲ་རྒྱས་པོ་རུ་ཞིག་དེ་གཟུགས་པོ་རུ་བཟོས་བཞག་ཡོད་ཅོ། ཨ་འདྲ་བྱས་ནས་དེ་འདྲ་རེད་ཤག་ཁོ་ཚོས། ལགས་ལགས། ད་ཁྱོད་རང་དེ་འདྲ་བྱས་ནས་ད་ཁྱོད་རང་ནང་ལོགས་ལ་ད་འཛུལ་བ་འདྲ་བོ་ཅིག་རེད་བ། ད་ལས་ཀ་འདི་ནང་ལོགས་ལ་བྱེད་རེད་བ། ཨ་ནི་ཁྱོད་ཁོ་ཚོ་གི་ཨིན་ཝེ་སི་མེན་ཊི་ལབ་ཡ་དེ་ད་ག་འདྲ་ག་འདྲ་འདྲ་བོ་ལས་དང་པོ་ག་རེ་དངུལ་འདྲ་བོ་སྤྲད་འོ་འདུག་བས་ནང་ལོགས་འཛུལ་དུས་སྐབས་སུ་ལ། ཁོ་ཚོས་པི་རི་ཛེན་ཊེ་ཤན་ཚང་མ་སྤྲད་ཚར་བ་དང་པི་རི་ཛེན་ཊེ་ཤན་ད་རང་ནང་ལ་ཁོ་ཚོས་ཅིག་terms and condition འདྲ་བོ་དང་པོ་ལི་སི་འདྲ་བོ་དང་ཁེ་ཀུ་ཅི་འདྲ་ཞིག་ཡོད་མ་རེད། ཨ་ནི་ཁྱོད་རང་ཅ་ལག་དེ་ཚོ་རི་ཊརན་བྱས་ཡོད་མེད་འདྲ་བོ། ཅ་ལག་ཞིག་དང་མ་གཞི་ནས་ང་ཚོ་དང་པོ་ཅ་ལག་ཁོ་རང་ཅ་ལག་དེ་འདྲ་འདྲ་བོ་ཞིག་ཡོད་རེད། ཨ་ནི་ཁོ་ཚོའི་ག་ཅིག་ཀམ་པ་ནི་དེ་ས་མན་ཆེ་སི་ཊར་ག་རེ་མན་ཆེ་སི་ཊར་སི་ཊི་ཡོད། མན་ཆེ་སི་ཊར་སི་ཊི་དེ་ག་ཅིག་པར་ཊི་ནར་ཤིབ་རེད་ལ་ཚོང་ལས་རེད་ལ་ཟེར། ཨ་ནི་ད་ལྟ་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་རྦད་དེ་ཚང་མ་མཉམ་དུ་ག་རེ་ལི་གལ་བྱས་ནས་འགྲོ་བསྡད་ཡོད་རེད་ལ། ཨ་ནི་ཁོ་ཚོའི་ཅ་ལག་དེ་ཡག་པོ་ཡིན་པའི་ཡིན་ལབ་འདྲ་བོ་མང་པོ་བཤད་ཟེར། ཨ་ནི་ད། Terms and Condition འདྲ་བོ་དང་ཅ་ལག་རི་ཊརན་འདྲ་བོ་བྱས་རོགས་པོ་ལི་སི་དེ་ཚོ་ཚོགས་འདུ་དེ་ན་སྐད་ཀོ་ཞིག་བཤད་རྒྱུ་ཡོད་མ་རེད་ད། ད་ཚོགས་འདུ་དེ་མི་ཊིང་འདུག་ཚར་བ་དང་བུ་མོ་དེ་ད་ང་འབྲེལ་བ་བྱས་ནས་བུ་མོ་དེ་གི་མ་རེད་མ་རེད། དང་པོ་བུ་མོ་དེ་ད་རང་ཚོགས་འདུ་ནང་བཤད་དེ་ཉིན་གྱི་བུ་མོ་ཞིག་འདུག་ཨ། ཁོ་ཚོའི་མི་དེ་ཚོ་གི་ཨ་ནི་ཁྱོད་རང་ཚོགས་འདུ་དེ་ཚར་ན་ཨ་ནི་ཁྱོད་རང་ཐག་གཅོད་བྱས་ལོས་ད། ཨ་ནི་པོ་ཛི་ཤན་ཞིག་ཡོད་ད་དེ་དེ་བྷི་ལོག་མ་བྱས་ན་ཤོར་འགྲོ་གི་རེད། མི་གཞན་པ་ར། རེད་རེད་རེད། ཆེན་པོ་རེད། ད་ལྟ་རང་བྷི་ལོག་བྱེད་འོ་ར་རེད་ཟེར། རེད་རེད། ཨ་འདྲ་ལགས། ཨ་ནི་ང་འདུག་ཚར་ད་ཨ་ནི་ཏིས་ནི་ང་ཡ་སྐད་བཏང་ཉིན་ཅིག་ངོ་སྤྲོད་བྱེད་ཉིན་ཞུ་བ་ཚོང་འདི་ན། ཁོ་རང་ང་འབྲེལ་བ་བྱེད་ལས་ཟེར། ཨ་ནི་ཁྱོད་རང་60000་ཌི་པོ་ཛིཊ་བྱེད་འོ་ར་ལས་ཟེར་ད་རང་། དེ་ཁྱོད་རང་སིཊ་དེ་བྷི་ལོག་ཆགས་འགྲོ་རེད་ལས། གཞན་པ་སིཊ་དེ་ཤོར་འགྲོ་རེད་ལས། ད་ངས་གུ་གལ་སར་ཆི་བྱས་འགྲོ་ད་དེ་འདྲའི་ཁེབས་ཀོ་ཞིག་བེད་སྤྱོད་བཏང་ཡོད་མ་རེད་ད་ངས། ད་ཕར་ཕྱོགས་རོགས་པ་ར། རེད་རེད། ཡིད་ཆེས་དེ་ཡིད་ཆེས་དེ་རེད་རེད། ཡིད་ཆེས་ཁོ་ར་གི་ད་ཁོ་ག་རེ་ན་ང་དང་ཤོས་ངའི་ཚོར་བ་ག་འདྲ་རོ་ཞིག་སླེབས་སོང་ན། ཁྱོད་རང་རོགས་པ་ཅིག་ཡིད་ད་སྐད་བཏང་ར་ན་ལ། དེ་བས་རོགས་པ་དཔེ་འཆམ་པོ་ཅིག་ཁོ་ལ་ཡིད་ཆེས་ཡོད་པའི་100%ཡིད་ཆེས་སྤྲད་ར། ད་དུང་དེ་ན་ཚོགས་འདུ་དེ་ན་ལ་ཁོང་མི་ཊིང་འགྲོ་ཞིག་ད་ཚོགས་འདུ་དེ་ན་པི་རི་ཛེན་ཊེ་ཤན་ཅིག་ས་དེ་ན་ལ་ཡོང་རྒྱུ་ཚང་མ་བོད་པ་རེད་དོ། ད་སྐད་ཆ་གཅིག་ལ་གཅིག་མཉམ་ནས་བཤད་ཨ་ལས། ཁྱོད་རང་ཚོགས་འདུ་གོ་ཉིན་དེ་ག་རེ་ངོ་སྤྲོད་བྱེད་ཉིན་དེ་བོད་པ་རེད། ཁྱོད་རང་གྲོགས་པོ་ཡིན་པས་གང་ཞིག་ནང་ལོགས་དེ་ཚོང་རྒྱག་ཉིན་དེ་ཚོ་བོད་པ་རེད་ཅེས་བསམ་མེད་ཅོ། ཨ་ནི་ཡིད་ཆེས་རྒྱ་ཚ་ཏིག་ཡིད་ཆེས་ཡིན་ནས་ཅིག་ཆེ་གདེང་ཚོད་ཚར་འགྲོ་ཡ་ཅོ། ཨེ་འདྲ་རོ་བྱས་ཚོར་བ་རོ། ཨ་ནི་རྗེས་ནས་ཁྱོད་རང་གིས་དངུལ་བླུགས་ནས་ཅ་ལག་དེ་ཁྱོད་ལག་པ་ལ་རག་ཡོད་ན། ཅ་ལག་དེ་རག་རེད། ངེད་ཀྱི་ད་ལྟ་འདི་ལེན་དང་། ཌི་པོ་ག་རེ་ད་སིཊ་བྷི་ལོག་བྱས་ལ་60000སྤྲད་ལས། ད་ངས་བསམ་བློ་འདི་བཏང་ཡ་ར་ནི་ངས་ད་ཐེ་ཚོམ་ཞེ་དྲག་གི་བྱས་མི་ངས་སྤྲད་བཞག་ཡིན་ར། སྤྲད་བཞག་ཡིན་ད་སྤྲད་ཚར་བ་དང་། དགོང་དག་ཆུ་ཚོད་1རྗེས་ལ། ད་ལྟ་ད་དེ་ནང་ལ་ད་གི་ཚོགས་འདུ་ནང་སྐད་བཤད་མཁན་བུ་མོ་ཞིག་དང་ལྡི་ལི་ནང་ཡོད་རྒྱུ་དེ། ཁོ་རང་གིས་ང་ལ་ཝ་ཙེབ་ནང་ལ་པར་ཁ་ཤས་ཤིག་བཏང་ལས། དེ་ནང་ལ་ཅ་ལག་བདམས་ལས། ཆུ་ཚོད་འདྲ་མང་པོ་ཞིག་བཏང་ལས། ད་ནི་ཆུ་ཚོད་འདྲ་ངས་ག་རེ་ན་བསམས། ང་དེ་ཚོང་རྒྱག་ལས་རེད། ང་ཅ་ལག་ཉོ་ལས་མ་ར། རེད། ཚོང་ཡག་པོ་བྱོས་ལས་ཟེར་ཚོང་ཡག་ད་ཅ་ལག་ཚོ་ངས་ག་རེ་ན་བསམས། ང་ག་ཅན་བདམས་དགོས་འདི་ཚོ་ཧྥི་རི་འདྲ་བོ་རེད་ལབ་པ། ཆུ་ཚོད་གཅིག་བདམས་ལས་ཟེར་ནས་ངས་ཆུ་ཚོད་ཌི་པོ་60000སྤྲད་རྒྱུ་ཞིག་དང་དེ་ལ་དཔག་པའི་ང་ཅ་ལག་ཚོ་རག་ཡོད་ཟེར་དོ། ཨ་ནི་ངས་ཆུ་ཚོད་གཅིག་བདམས་ག་གཅིག་བདམས་ཡོད་ར། ཨ་ནི་བདམས་ཚར་བ་དང་ངས་ཁོ་རང་པར་བཏང་ཡོད་ར། ཨ་ནི་ངས་སྒོ་ནས་བྲོས་དགོས། དེའི་ཅ་ལག་དེ་ག་ནས་བདམས་དགོས་རེད་ལབ་པ། ང་དེ་ཚོང་རྒྱག་ལས་ཨ་ནི་ཅ་ལག་དེ་ ང་ཅ་ལག་ཉོ་ཡ་མེད་ལབ་པ། ཅ་ལག་དེ་ང་ལ་ཕར་ཕྱིན་སྤྲད་དགོས་རེད་ལབ་པ། འདི་ལ་ཨ་ཙི་དེ་གི་འགྲེལ་བཤད་རྒྱག་སྟངས་དང་པོ། ཅ་ལག་དེ་ད་ལྟ་ཁྱོད་རང་གི་ཀམ་པ་ནི་ནང་ལ་པེ་ཤ་སྤུངས་ནས་ཨ་ནི་སྤྲད་ནས་ཀམ་པ་ནི་ནང་ལ་འཛུལ་ར་ལ་ཚོང་དེ་ནང་ལ། ཨ་ནི་ཀམ་པ་ནི་གི་ཁྱོད་རང་དེ་ཝེལ་ཀམ་ག་ཅིག་གིཕ་ཊི་གིཕ་ཊི་སྤྲད་སོང་བསམ་ནས་ཉར་དེ་ན་འགྲོ་ར་ལ། ཨ་ནི་ཨིན་ཊ་རེ་སི་ནས་ང་འགྲེལ་བཤད་རྒྱག་སོང་ར། ད་འགྲེལ་བཤད་དེ་ཡང་ཏག་ཏག་ཅིག་འགྲིག་མི་འདུག་ར། བདེན་པོ་ཅིག་མི་འགྱུར། ཨ་ནི་ངས་བསམ་བློ་ཡག་པོ་ཞིག་བཏང་ཡིན་ར། ཨ་ནི་ངས་ང་འབྲེལ་བ་བྱེད་མཁན་བུ་མོ་ཞིག་དང་ངས་ཁོ་ལ་པར་བཏང་ཡིན། ཨ་ནི་ཅ་ལག་དེ་ང་འདྲ་ཞིག་ང་བདམས་ལོས་འདུག་ལབ་ཡིན་ར། ཅ་ལག་དེ་གང་ཅི་དེ་ང་བདམས་དགོས་ལབ་པ། ཨ་ནི་ཁོ་རང་འགྲེལ་བཤད་རྒྱག་སྟངས་འདི་རེད། ཁྱོད་ཀམ་པ་ནི་ཅིག་ནང་ཡར་འཛུལ་དུས་ཙམ་པ་ཚོང་ཅིག་ནང་འཛུལ་རེད་ལ། ད་ཁྱོད་པེ་ཤ་ཞིག་སྤུངས་རེད་ལ། པེ་ཤ་དེ་སྤུངས་རྒྱུ་དེ་ག་ཀམ་པ་ནི་གིས་ཁྱོད་ལ་སྐད་སྐུར་ཞིག་མ་སྤྲད་ན། དེ་བྷི་ལེག་མ་ནི་ཆགས་འགྲོ་གི་རེད་ལ་ཟེར། ཨ་ནི་བྷི་ལེག་མ་ནི་མ་ཆགས་ཆེད་དུ་ནི་ཀམ་པ་ནི་གིས་དེའི་ཚབ་ལ་ཁྱོད་རང་ཅ་ལག་སྤྲད་ཡོད་རེད། ཨེ་འདྲ་རུ་འགྲེལ་བཤད་རྒྱག་ས། ཨ་འདྲ་ཞིག་ག་འགྲེལ་བཤད་རྒྱག་སོང་མྱོང་ཨ། ཨ་ནི་ཅ་ལག་དེ་ཁྱོད་རང་ལག་པར་སླེབས་དུས་སྐབས་སུ་ལ་ཅ་ལག་ག་འདྲ་འདུག་ག་འདྲ་འགྲོ་ཞིག་འདུག་ཀོ་ལི་ཊི། ཅ་ལག་ཀོ་ལི་ཊི་ཆུ་ཚོད་ཙུག་ཙུག་ད་གོང་ཆེ་ཞིག་འདུག་དངོས་གནས་འོར་དཔེ་གོང་ཆེན་པོ་འདུག་ད་ཆུ་ཚོད། སྟོང་ཕྲག་60 70་ཁ་ཤས་འབུམ་གཅིག་ནང་ཆུ་ཚོད་འདུག་ཧ་ལས། ཅ་ལག་གང་ཚང་ཀོ་ལི་ཊི་དཔེ་སྡུག་ཅག་འདུག་ཨ་ནི་དེ་ག་ལ་ད་ལྟ་ཁོ་ཚོས་ང་ཅིག་ད་ལྟ་ང་ཚོ་འདི་ཡོད་སབ་ལི་མེན་ཊི་དེ་འདྲ་ཡོད། བི་ཊ་མིན་འདྲ་བོ་དང་ཨི་མུན་སི་སི་ཊེམ་བིལ་ཌི་བྱས་འདྲ་བོ་དང་ཀིཌ་ནི་འདྲ་བོ་དང་དེ་ཚོ་ལ་ཅིག་སྨན་དེ་འདྲ་རྒྱག་གི་འདུག་དེ་ཚོ་དེ་ཉོ་ཡ་དང་སབ་ལི་མེན་ཊི་དེ་ཚོ་དེ་སབ་ལི་མེན་ཊི་བོ་ཊལ་གཅིག་ལ་ནས་བོ་ཊལ་གཅིག་ལ་སྒོར་མོ་3000 4000 2000་ཨེ་འདྲ་རྐྱང་རྐྱང་རེད་ཤག་ཨ་ལས། དེ་ནི་ད་ལྟ་ད་འདི་ཁྱོད་པྲོ་སེ་སི་འདི་གི་ནང་ལོགས་ལ་ཁྱོད་རང་གིས་ད་འདི་ཅ་ལག་ལག་པར་འབྱོར་རོ། འབྱོར་བྱས་ནས་ཨ་ནི་ད་ཁྱོད་རང་ག་གམ་སི་བར་དུ་འདི་ནང་ལོགས་ལ་འཛུལ། འདིའི་རྗེས་ལ་ཁྱོད་རང་ག་དུས་སེམས་པ་ནང་ལ་ཚོར་སོང་གོ། འདི་ངའི་ཆེད་དུ་མ་རེད་ཤག་དེ་ནི་གཅིག་ཡོད། དེ་ནི་འདི་ཡག་པོ་མི་འདུག་ལབ་ག་དུས་ཚོར་སོང་ཁྱོད་རང་། ཅ་ལག་དེ་འབྱོར་བ་དང་། ཅ་ལག་དེ་འབྱོར་ཡ་སྐོར་ལ་བདུན་ཕྲག་གསུམ་སྐོར་སོང་ལ། སྤྱིར་བཏང་ཅ་ལག་འདི་ཐག་ཉེ་བོ་ཡོད་ས་ར། ང་ད་ངའི་བསྡད་ས་ས་ཆ་དང་ཡིན་དེ་ནས་ང་འབྱོར་ཡ་ལ་བདུན་ཕྲག་གསུམ་བཞི་ཙམ་འགོར་ས་ར། ངས་འདི་ཤི་བར་ཁོ་ཚོས་ང་ད་ལྟ་འདི་ནས་འཛུལ་ཚར་ར། འཛུལ་ཚར་བ་དང་ཁོ་ཚོས་ང་དེབ་ཀློག་ཡ་སྤྲད་ས་ར། དེབ་ཀློག་ཡ་དེབ་དྲུག་ཡིན་ན་ཞིག་འདུག་དེབ་བདུན་ཡིན་ན་ཞིག་འདུག་བདུན། ཨ་ནི་ཁ་ཐུག་ཁ་ཐུག་ལམ་སང་ལམ་སང་བི་ཌིའོ་འདི་འདྲ་མང་པོ་དཔེ་བཏང་ལས་སོ། བི་ཌིའོ་དེ་ཚོ་ལྟ་ཡི་ལྟ་ཡི་བྱས་ལ་ཟེར་ར། ཡིན་གཅིག་མིན་གཅིག་ཉི་མ་ཉི་མ་རེ་རེ་ལ་དེ་ཚོ་བཏང་ཡ་ཆོག་ཁྱོད་རང་བི་ཌིའོ་དེ་ལྟ་ཚར་ཡིན་པས། གཉིས་ལྟ་ཚར་ཡིན་པས། དེབ་དེ་ཀློག་ཚར་ཡིན་པས་འདྲ་བོ། ཨ་ནི་སེ་མི་ནར་འཛུལ་ཡ་དེ་འདྲ་མང་པོ་འདུག་ཚོགས་འདུ་འདྲ་བོ་དང་ཨ་ནི་མི་ཊིང་འདྲ་བོ་དང་། ད་ཁྱོད་རང་ང་འདྲ་བོ་ཆ་བཞག་ན་ཞོགས་པ་ཆུ་ཚོད་9་པ་ནས་དགོང་དག་ཆུ་ཚོད་6་པ་བར་དུ་ལས་ཀ་འགྲོ་རོགས་ཕེབས་སོང་ན། ད་མ་སླེབས་ད་ཅིག་གི་ངལ་གསོ་རྒྱག་རོགས་ད། ཡོད་མ་རེད། རེད་རེད། ལྷོད་ལྷོད་བཞིན་འདི་ཡ་བཅོས་མི་འདུག་ཁ་ཐུག་མི་ཊིང་ནང་འཛུལ་ཆུ་ཚོད་11་ལྷག་ཡོད་འདུག་ར། ཨ་ནི་གཟུགས་པོ་ང་ལ་ཐང་ཆད་གོ་མཚམས་མཚམས་དགོང་དག་ཁ་ལག་མ་རག་ཨེ་འདྲ་བྱས་ནས་ལྷག་ཡོད་འདུག་ར། ཨ་ནི་ཨེ་འདྲ་བྱས་ནས་རྒྱུན་རིང་པོ་ཆགས་དུས་ཙམ་པ་གཟུགས་པོ་བས་ཅིག་ག་ཨར་མ་བསྟན་རྒྱུ་རོ་ཆགས་ཡོད་འདུག་ཨེ་འདྲ་ག་ཁྱོད་ཀྱིས་འདི་ན་རེ་བ་ར་བྱས་ནས་སླེབས་འོ་ར། རེད་རེད། ད་མུ་མཐུད་ནས་འདི་ན་སེམས་ཤུགས་རོ་བྱས་ནས། ཨ་ནི་ཁོ་ཚོས་འདི་ནང་ལ་ད། དེབ་ཀློག་ཡ་དེ་ཚོ་བྱེད་དུས་ཙམ་པ་དེབ་དེ་ཚོ་འདི་ག་རེ་མི་མགོ་ཆུ་མགོ་འཁོར་ཡ་གི་དེབ་རྐྱང་རྐྱང་འདུག་བསམ་བློ་བེད་མའིན་ཌི་བྷེ་རེན་ཝོཤ་བྱེད་ཡ་གི་དེབ་རྐྱང་རྐྱང་ཞིག་ར། ཨ་ནི་འདི་ནང་ལ་བདུན་ཕྲག་གཅིག་མ་ཟིན་གོང་ནས་ད་ཁྱོད་རང་དེབ་ཀློག་ཡ་དང་དེ་ཚོ་བི་ཌིའོ་ལྟ་ཡ་དེ་ཚོ་ཚང་མ་པྲོ་སེ་སི་གང་ལྟར་འགྲོ་བསྡད་ཡོད་ད། ཨ་ནི་ཁོ་ཚོས་ག་ཚོད་ལབ་འདུག་ག་ཁྱོད་རང་ལ་པོ་ཟི་ཤན་ཅིག་ཡོད་རེད་འདུག་ཁྱོད་རང་ལ་ཐོབ་ཐང་ཅིག་ཡོད་རེད་འདུག་ཧོཊ་པོ་ཟི་ཤན་ལབ་ཅིག་དེ་ཁྱོད་རང་གི་ནང་མི་དང་སྤུན་ཀྱག་འདྲ་བོ་དང་ཁྱོད་རང་གཉེན་ཉེ་ཚན་དང་ད་གྲོགས་པོ་འཆམ་ཤོས་འདྲ་བོ་དེ་འདྲ་འདུག་དེ་ཚོ་མ་གཏོགས་པོ་ཟི་ཤན་དེ་སུ་གཅིག་ལ་སྤྲད་མ་རེད་འདུག་ར། འདི་བྷི་ལོག་བྱས་པས་ན། པོ་ཟི་ཤན་དེ་ཁོ་ཚོར་སྤྲད་པས་ན་རྗེས་མ་ཁྱོད་ཉར་མཁན་དེ་ཆ་ཚོང་དེ་ན་ཁེ་བཟང་དཔེ་ཡག་པོ་རག་དུས་ཙམ་པ་ཁོ་ཚོ་ལ་དང་པོ་བརྒྱ་ཆ་100་ནས་90%་ཁོ་ཚོ་ལ་ཁེ་བཟང་རག་ཡོད་ལབ་ཅག་སྤུན་ཀྱག་དེ་ཚོ། ད་སུས་ནས་སོ་སོའི་སྤུན་ཀྱག་འདྲ་བོ་དང་དེ་ཚོ་ནས་ཡག་པོ་བྱེད་མཁན་འདུག་ར། ཁེ་བཟང་དེ་སྤྲད་མཁན་འདུག་ར། རེད། ད་སྤུན་ཀྱག་དེ་ཚོ་འཐེན་ལབ་ཅག་ད་ཨ་འདྲ་བྱས་ནས་ནི། པོ་ཟི་ཤན་དེ་སྤུན་ཀྱག་ཚོ་སྤྲད་ལབ་ཅག་ཨ་འདྲ་བྱས་ང་འདྲ་བཤད་གི་འདུག་ནི། སྤུན་ཀྱག་ཚོ་ཡ་ནང་ལ་ངོ་སྤྲོད་བྱེད་ཨ་འདྲ་འཐེན་ནི་ཉིན་མང་པོ་འདུག་ཨ་འདྲ་བྱས་ནས། ཨ་ནི་འཐེན་ཚར་ར་ཁྱོད་ད་དུས་ཚོད་ཧ་གོ་མ་རེད། ཁྱོད་རང་གི་ཁྱོད་རང་བསམ་པ་ཁྱོད་རང་སོ་སོའི་སྤུན་ཀྱག་དང་གྲོགས་པོ་ཚོ་ལ་ཡག་པོ་བྱེད་ཡོད་བསམ་གོ་རེད། ད་གྲོགས་པོ་དང་འཆམ་ཤོས་འདྲ་བོ་དང་དེ་ནས་ཀློ་སི་ཚོ་ལ། ད་དེ་ནས་མ་མི་ཊིང་འདྲ་བོ་དང་ཨ་འདྲ་བྱས་ནས་བདུན་ཕྲག་གསུམ་བཞི་སྐོར་ཐོམ་འགྲོ་རེད། ད་ལ་སྐད་མཚམས་ཚང་མ་དེ་ཟླ་བ་གཅིག་ཚར་ར། ད་ཚོ་ད་དེབ་ཀློག་ཡ་ཚང་མ་ཚར། བི་ཌིའོ་ལྟ་ཡ་ཆ་ཚང་ཚར། ཨ་ནི་ཟླ་བ་གཅིག་རྗེས་ལ་ཨ་ནི་གཞི་ནས་ཁོ་ཚོས་ག་ཚོད་དངོས་གནས་རྡོག་རྒྱག་ཞིག་སྟོན་དུ་འདི་ཐོན་ནི་རེད། ཨ་ནི་ཨ་ལས། ད་དེབ་འདྲ་བོ་ཞིག་བྲིས་ར། དེབ་འདྲ་བོ་ཞིག་དེབ་གསལ་བོ་འདྲ་བོ་ཞིག་བྲིས་ར། འདི་ནང་ལ་མི་300་དེ་མི་300་ལ་ས་མི་500་ཡིན་ན་ཅིག་ཡང་300་ཡིན་ས་ཕལ་ཆེར་དེ་འདྲ་ཞིག་ག་ཅིག་མི་ཁོ་རང་ངོ་ཤེས་རྒྱུ་ཆ་ཚང་མ་ཁྲིད་ལ་ཡ་ཅོ། ད་ལ་འདི་ལ་དབྱེ་བ་མ་འདྲ་གསུམ་ཞིག་འདུག་ཧོཊ་ཀེ་ཊི་གོ་རི་ཅིག་ར། ཝརམ་ཀེ་ཊི་གོ་རི་ཅིག་ར། ཨ་ནི་ ཀོལ་ལབ་ཞིག་འདུག་སྡེ་ཚན་མ་འདྲ་གསུམ་ཞིག་འདུག་དང་པོ་ཀེ་ཊི་གོ་རི་ནང་ལ་ཁྱོད་རང་སྤུན་ཀྱག་དང་ཁྱོད་རང་གཉེན་ཉེ་རིང་ཉེ་ཚན་ཚང་མ་བྱས་ར། ཨ་ནི་ཁྱོད་རང་གྲོགས་པོ་འཆམ་ཤོས་དེ་ཚོ་འདུག་དེ་ཚོའི་མིང་བྲིས་ཡ་གཅིག་གཉིས་པ་དེ་ན་ཨ་ནི་མི་ཏིག་སེ་སྔོན་མ་ངོ་ཤེས་ཀྱི་ཡོད་པ་བྱས་ཡིན་ནའི་འབྲེལ་བ་ཞུ་ཞུ་མེད་རྒྱུ་དེ་འདྲ་འདུག་འབྲེལ་བ་དེའི་ཐག་རིང་པོ་ཡིན་རྒྱུ་དེ་འདྲ། གསུམ་པ་དེ་ནང་ལ་ནི་ཏིག་ཡང་རྒྱུན་རིང་པོ་འབྲེལ་བ་མེད་རྒྱུ་དེ་འདྲ་འདུག་སློབ་གྲོགས་འདྲ་བོ་དང་ཀི་ལཱས་མེཊ་འདྲ་བོ་དང་ཨ་ནི་ཁྱིམ་མཚེས་ཡིན་རྒྱུ་འདྲ་བོ་དང་ཨ་འདྲ་བོ་རྐྱང་རྐྱང་རེད། ཨ་འདྲ་ཅིག་ནས་སྡེ་ཚན་མ་འདྲ་བ་དེ་ཚོ་ཚང་མ་ཁོ་ཚོ་དབྱེ་བ་ཕྱེ་བཞག་ཤག་ར། ཨ་ནི་དེ་ཚོའི་མིང་བྲིས། ཉི་མ་དང་པོ་དེ་ཚོར་འབྲེལ་བ་བྱས་ཡ་རེད། འབྲེལ་བ་བྱས་ནི་ཁྱོད་རང་ཚོང་དེ་ན་འཛུལ། ཚོང་དེ་ཡག་པོ་ཡོད་རེད་ཟེར། འདི་ཁོ་ཚོས་ཀྱི་འདི་འདིའི་མ་ཚད་ཁོ་ཚོ་ཅིག་འདི་སི་ཀི་རིབ་ཅིག་འདུག་ར། སི་ཀི་རིབ་དེ་ན་ཆ་ཚང་གང་ཚང་འདི་རེད་ཤག་ད་དེ་ནི་ང་ཅིག་ག་ད་སུ་རེ་ལའི་ཛི་ཡ་ཞིག་འདུག་དེ་སྐབས་ཆ་སི་ཀི་རིབ་ཅིག་དེ་སྐབས་སུ། ཨ་ལས་སི་ཀི་རིབ་འདི་རེད་རེད་རེད། འདི་ནང་ལོགས་ལ་ཚང་མ་བྲིས་འདུག་ད་ག་རེ་སྐད་ཆ་བཤད་དགོས་ཡོད་མེད། མི་ག་འདྲས་བྱས་ནས་བཀུག་དགོས་ཡོད་མེད། ག་འདྲས་བཤད་དགོས་མེད། མི་ལན་མི་དེ་དྲི་བ་དེ་འདྲས་བཀོད་ན་ལན་དེ་འདྲས་ཞིག་རྒྱག་དགོས་མེད་འདྲ་བོ་དང་ཆ་ཚང་ད་ཁོ་ཚོས་འདི་ག་རང་སི་ཀི་རིབ་ཡོད་མ་ཚད་སི་ཀི་རིབ་དེ་ལ་པེག་ཊིས་བྱས་ཆོག་ནང་ལོགས་ལ། ད་ནང་ལོགས་ལ་འཛུལ་ཚར་མཁན་མི་དེ་འདྲ་ཡོད་ར། འཛུལ་མཁན་དེ་ཚོ་དེ་ཚོ་ནང་ཁུལ་ལ་སྐད་ཆ་རེ་བཙལ། ཕར་ཚུར་ད་ང་འདྲ་བོ་ཡིན་ན་བི་ཛི་ནེ་སི་ནང་འཛུལ་ཚར་རྒྱུ་ཡིན་པ་བྱས་ར། ཕར་ཕྱོགས་ངོས་དེ་བི་ཛི་ནེ་སི་ཡ་འཐེན་མཁན་མི་ཞིག་འདུག་འཐེན་ས་དེ། ད་ཁོ་འཐེན་ས་ཡིན་མདོག་མདོག་བྱས། ང་འཐེན་མཁན་དེ་ཡིན་མདོག་མདོག་བྱས་ནས་ཨ་ནི་ང་གཉིས་བར་དུ་སྐད་ཆ་བཤད་ཡོད། སྐད་ཆ་བཤད་ཡག་གི་པེག་ཊིས་བྱས་ཡོད་དོ། དེ་འདྲས་བྱས་བྱུང་ཁོང་ཚོས། ཨ་ནི་ཁོས་ཀྱི་དྲི་བ་དེ་འདྲས་བཀོད་ན་ངས་ལན་དེ་འདྲས་ཤིག་རྒྱག་དགོས་རེད། ཨ་ནི་ཁོ་ཚོས་ཁ་ཅིག་གང་མ་ལྟ་བས་ར། ཨ་ནི་བཟོ་བཅོས་རྒྱག་བཅུག་ཡ་འདྲ་བོ་དང་རྐྱང་རྐྱང་རེད། ཨ་ནི་དེ་ནས་ང་གཞི་ནས་ཧ་གོ་ས། ཨ་ནི་ཏག་ཏག་ཞིག་དེ་མི་འདུག་བསམ་སོང་། ཨ་ནི་ངས་གཞི་ནས་ངས་ཞིབ་འཇུག་བྱས་སོང་། དེ་གང་བི་ཛི་ནེ་སི་དེ་ག་འདྲས་འདུག་གཞི་ནས་ངས་ཞིབ་འཇུག་བྱ་འགོ་བཙུགས་ཡིན་པ། ཨ་ནི་ངས་དེ་སྔོན་ལ་གྲོགས་པོ་ལ་སོ་སོའི་ཡིད་ཆེས་ནས་བསྡད་དེ་ར། ཨ་ནི་གཞི་ནས་ད་ཏག་ཏག་དེ་ཡིན་འདུག་བསམ་སོང་། ངས་ཨ་ནི་ཞིབ་འཇུག་བྱས་འདུག་ཨ་ནི་ཚང་མ་ཐོན་སོང་། ད་རེད། ཡག་པོ་མི་འདུག་བསམ། ཨ་ནི་ང་མ་ཐོན་སོང་པ། ཨ་ངས་ཕར་ཁོ་རང་ཚོ་ལན། ཨ་ནི་ཁོ་རང་ཚོ་བི་ཛི་ནེ་སི་དེ་འདྲ་རེད་ཤག་ལན་པ། ངས་ཡ་ཅ་ལག་དེ་ཚོ་ཚང་མ་ཚུར་རི་ཊརན་བྱས་ལན་ཡིན་ར། ང་ག་མོ་ག་ཐུག་ཡིན། ངས་ཐུག་ཡིན་ལན་པ། ཨ་ནི་ཚོགས་འདུ་ང་ཚོ་ཚོགས་འདུ་རིམ་པ་མ་འདྲ་བ་གསུམ་བཞི་ཚོགས་རེད། ཨ་ནི་གྲུབ་འབྲས་ཅིག་ཐོན་མ་སོང་ར། ཅ་ལག་དེ་རག་མ་ལ་ཁྱོད་རང་ཉི་མ་30་ནས་ཅིག་རྫོགས་ཚར་ལ། རི་ཕན་ཌི་པོ་ལི་སི། རི་ཊརན་པོ་ལི་སི་ཡ། འདི་ཚོ་ང་ཚོར་འགྲེལ་བཤད་རྒྱག་ཡ་མ་རེད་ད། རེད་རེད། འགྲེལ་བཤད་ག་ཚོད་རྒྱག་མེད་ལ་ཡིན་པ་དུ་ཚང་ཚོགས་འདུ་དངོས་སུ་འགྲེལ་བཤད་རྒྱག་ འགྲེལ་བཤད་རྒྱག་དགོས་ར། དངོས་གནས་བྱས་ན་ལེ་ཇིཊ་ཀམ་པ་ནི་འདྲ་བོ་བྱས་ན་འགྲེལ་བཤད་རྒྱག་དགོས་ར། དངོས་གནས་བྱས་ན། ད་རང་ལ། ཨ་ནི་འགྲེལ་བཤད་ག་ཚོད་རྒྱག་མེད་ལ་དུ་ཚང་མ་ཁྱོད་རང་ཚོ་ང་ཚོ་ལ་དྲི་བ་བཀོད་མ་སོང་། ང་ཚོས་ཁ་ཚོན་འགྲེལ་བཤད་རྒྱག་དགོས་རེད། འདི་འདྲ་ཚོད་ལོས་ད། ལགས་ལགས་ལགས། ད་རེད། ད་ཁྱོད་རང་གིས་དངོས་གནས་ད་ལྟ་མ་བཤད་བཞག་གི་འདུག་ཁྱོད་རང་དངོས་གནས་འདི་ནས་མར་ཐོན་བཞག་རྒྱུ་རེད་བ། ད་ཉམས་མྱོང་ཅིག་བསགས་རེད་བ། ཡིན་ནའི་ངས་ཕར་འགྲོ་སོང་བཏང་ནས་སོ་སོ་300,000་དང་ག་ཚོད་ནས་གཅིག་པར་བཏང་རེད། 300,000་དང་ད་ཁྲི་9་ཟེར་ར། ཡིན་ནའི་ད་ཚོང་འདི་ནང་ལ་འཛུལ་ནས་གཅིག་ཡ་ལས་ཀ་ག་རེ་བྱས་པ་ནས་ཚང་མ་གཅིག་ཡ་ཕན་མ་ཐོགས་རྒྱུ་བྱས། མི་སོ་སོའི་མགོ་སྟོད་ང་ཚོས་ས་རེད། སོ་སོའི་མགོ་སྟོད་ཚོས་ཚར་རྒྱུ་གང་ལ་ནི་སོ་སོ་མྱངས་ཚར་འདུག་ནས་ཅི་ན་མྱངས་ཚར་རྒྱུ་དེ་ད་དུང་མི་གཞན་པ་ལ་ཕར་མགོ་སྟོད་གཡོག་སྟངས་བསླབ། ཨ་ནི་མགོ་སྟོད་གཡོག་ནང་ལོགས་ཁྲིད། མི་གཞན་པ་དེ་ལ་མྱངས་བཅུག་བྱས། ཨེ་འགྲོ་ཚང་མ་ད་རང་རེད་ཤག་ཚོང་འདི་འགྲོ་སྟངས་ཁོ་རང་། རེད། ཨ་ནི་ཁྱོད་རང་དུས་ཚོད་ག་ཚོད་བསྡད་རེད། ལོ་གཅིག་བསྡད་རེད། ལོ་གཉིས། ང་ཟླ་བ་གཅིག་ད་རང་ནས་ཟླ་བ་གཅིག་ང་རང་ཧ་གོ་བ་དང་ང་ཐོན། ཨ་ནི་ཁྱོད་དེ་ཚོ་བར་དུ་ཁྱོད་རང་300,000་ལྷག་འགྲོ་ཚར་རེད་བ། 300,000་འགྲོ་ཚར། ཟླ་བ་གཅིག་དང་ཉི་མ་ཁ་ཤས་བདུན་ཕྲག་ཟླ་བ་གཅིག་དང་བདུན་ཕྲག་གཅིག་ཞིག་ཡིན་གྱི་རེད། མང་ན་དེ་འདྲ་མ་བསྡད་མ་རང་། རེད་རེད་རེད། ད་དངོས་གནས་འདི་ང་ཚོ་བོད་པ་སྤྱི་ཚོགས་ནང་ལ་ད་མང་རུ་མང་རུ་འགྲོ་གི་འདུག་ཨ། དཀོན་མཆོག་ངས་དེ་ནང་ལ་འཐེན་འགྲོ་དེ་ང་རང་ད་སྤུན་ཀྱག་ཅིག་འཐེན་དེ་ནང་ལ་ད་དེ་ད་ངས་ཧ་གོ་མ་ར། ད་དེ་ནས་མ་ངས་ཧ་གོ་མ་ནས་སུ་ངས་མི་སུ་གཅིག་རྐང་གཅིག་འཐེན་ཡོད་མ་རེད། ཨ་ནི། རེད་རེད། ཐོན་གྱི་རེད། མ་ཐོན་ཤག་པ། ཨ་ནི་དོན་ལ་ན་ཁོང་ཚོ་གི་ཡང་ཅིག་གི་གེ་སྤྲད་འགྲོ་ད་དེ་འདྲའི་པེ་ཤ་ཚུར་རག་ཡ་འགྲོ་ད་དེ་འདྲ་ཡོད་མ་རེད་ད། ད་ངས་མ་དེ་འདྲ་ཅི་ཡོད་མ་རེད། ངས་ཅིག་ག་ཞོ་འཐེན་དགོས་ཡ་འགྲོ་ད་ད་ཁྱོད་རང་གི་ཁྲག་མིག་ཆུ་བཏང་ནས་ཁོང་ཚོས་སྙིང་རྗེ་བྱེད་མཁན་དེ་མ་རེད་ཤག་ངས། རེད་རེད་རེད། ད་ངས་རྩལ་ཤེས་མ་ཤེས་རྒྱག་ཡ་ར། རྩལ་མང་པོ་དཔེ་རྒྱག་ཡ་ར། ཁོང་ཚོ་ལ་རྩལ་རྒྱབ། ད་ཚོགས་འདུ་མ་འདྲ་བ་མང་པོ་ཚོགས་ཡ་ར། ཁོང་ཚོ་ལ་ཨེ་འདྲ་བྱེད་དུས་ཙམ་པ། ད་ང་དོན་ནང་ལོགས་ལ་ད་དུང་མུ་མཐུད་ནས་བསྡད་ཡ་ག་ཅིག་ཀོན་ཝིན་སི་ཞིག་འདུག་ཁོང་ཚོས། དེ་ལ་ཅོ་ཁྱོད་རང་ཚོ་ཚོང་འདི་ཡག་པོ་འགོ་ཚུགས་ཡོད་མ་རེད། ཡག་པོ་འགོ་ཚུགས་ཡོད་མ་རེད། མུ་མཐུད་ནས་བསྡད་ད་ཚོང་འདི་ག་ལ་ཡག་པོ་འགོ་ཚུགས་རེད། ཨ་ནི་ཁོང་ཚོ་ཕར་མ་ལེ་ཤི་ཡ་རུ་དང་འདི་ཚོ་ལ་ཚོགས་འདུ་ཡོད་རེད། དེ་ཚོ་ལ་བསྐོང་དང་། ཨ་ནི་ཁྱོད་རང་ཚོང་འདི་ག་ལ་རྒྱ་ཆེན་པོ་ག་ཚོད་ཡིན་པ་འདྲ་བོ་དང་པོ་ཊེན་ཤལ་ག་ཚོད་ཡིན་པ་འདྲ་བོ་དང་ཆ་ཚང་ཧ་གོ་རེད། ཨེ་འགྲོ་ལོས་ད། ཨ་ནི་ང་དེ་དུས་ང་ཐག་ཆད་ཚར་ད། ད་ང་མ་ཐུག་གི་ཟ་ང་དེ་མེད། ཨ་ནི་ལུས་དུས་ཙམ་པ་དགོང་དག་དེ་ག་རེ་ང་ཚོའི་སྐད་ཆ་བཤད་དེ་ད་རང་དེ་ཆུག་དུས་ར། ཨ་ནི་སང་ཉིན་དེ་ལ་ཞོགས་པ་ཡར་ལངས་པ་ད་ཁོ་ཚོས་བ་ཅིག་ཝ་ཙེབ་གུ་རུབ་བྱས་ད། འདི་ནས་ང་མ་བཏོན་ཚར་ཞིག་པི་ཚར་ཞིག་གང་ཡིན་ཟེར་ན་ག་ ཁ་ན་ང་མ་ཕེབས་ན་གལ་སྲིད་ངའི་ཁོ་ཚོ་ན་གུ་རུབ་ནང་ཡོད་རྒྱུ་མི་ཚང་མ་ལ་ནེ་གེ་ཊིབ་ རེད་རེད་རེད། ཨིན་ཕུ་ལུ་ཨེན་སི་བྱེད་ར། ཨ་མ། རེད། མ་བྱས་ཤིག་མ་ཕེབས་ཤག་ད། ཡ་ཡ། ཨ་ནི་ད་ལྟ་ཁྱོད་རང་གི་འགྲེལ་བཤད་འདི་ཚོ་དངོས་གནས་ཧང་སང་ཡག་པོ་རྒྱག་སོང་ར། ད་འདི་དངོས་གནས་ད་ལྟ་ང་ཚོ་བོད་པ་ག་ཅིག་ནང་ལོགས་ལ་ཡང་རིགས་གཅིག་ད་ལྟ་འཛུལ་ཡས་འདོད་པ་ཡོད་རྒྱུ། ཨ་ནི་པེ་ཤ་བླུག་ཡས་ཀྱི་ད་བླུག་རོགས་ཡོད་རྒྱུ་འདི་ཚོ་ལ་དངོས་གནས་ཅིག་གི་ཕན་ཐོགས་ས་རེད་རོ། མཐའ་མ་དེ་ལ་ཁྱོད་རང་ངོས་ནས་ད་ཅིག་གི་འདི་ཚོ་གང་ལས་ཀ་བྱེད་མཁན་ཡིན་ན་རེད། བོད་པ་འདི་ཚོ་ལ་ཅིག་གི་དམིགས་བསལ་གྱི་ཁྱོད་རང་ངོས་ནས་ཅིག་ལབ་ཡ་དེ་འདྲ་གང་ཡོད་ན། ད་ལྟ་ལས་ཀ་འདི་རིགས་ལ། MLM འདི་ལས། སྤྱིར་བཏང་ངས་དངོས་གནས་བྱས་ན་ད་དེ་ཚོ་མིང་དེ་ཚོ་ད་དངོས་གནས་བྱས་ན་མར་ཐོན་དགོས་ཡ་རེད་ཤག་ནས་འདི་ད་མིང་ཐོན་ནས་ཆུ་སྐྱེལ་མི་འདུག་ར། གང་ཡིན་ན་ང་རང་འདི་ན་མྱངས་ཚར་རྒྱུ་མི་ཞིག་རེད་ར། རེད་རེད། ད་གལ་སྲིད་ཁོང་ཚོ་གལ་སྲིད་མིང་ཐོན་ཡོད་ན་ཁོང་ཚོ་སྤྱི་ཚོགས་ནང་ཚོགས་ར། རེད་རེད་རེད། འདི་ཁག་པོ་ཆགས་ར། ཚོགས་པ་སྤྱི་ཚོགས་ནང་འདི་དཔེ་ཁག་པོ་ཆགས་ར། ཨ་ནི་མིང་ཐོན་ནས་ཆོ་མི་འདུག་བསམ་སོང་ར། བསམ་བློ་མང་པོ་ཞིག་བཏང་ན། ཨ་ནི་ཁོ་རང་ཚོ་ཡོད་ག་རེ་ང་ཚོ་ལས་རྒྱུ་འབྲས་བརྩི་མཁན་ཞིག་ར། རེད། ཁོ་རང་ཚོ་དཀོན་མཆོག་ཡིན་ནའི་ཐར་པ་བཏང་མ་ར་ཅེ་ལ། ཡ་ཡ། ལགས། ཨ་ནི་གཞན་པ་དམིགས་བསལ་ཐོས་པ་དེ་འདྲ་གང་ལབ་ཡ་ཡོད་ན་ཨ་ནི། དམིགས་བསལ་ལབ་ན་ད་འདི་ནང་ལ་ཅ་ལག་དེ་ཚོ་དེ་དངོས་གནས་ཆོས་ཅན་མི་འདུག་ཅ་ལག་ང་ཚོ་མགོ་ཐོག་རྐྱང་རྐྱང་རེད་ཤག་ར། དཔེ་ཆ་བཞག་ན་ངས་འདི་ནང་ལ་འབུམ་གཅིག་དང་སྟོང་ཕྲག་ག་ཚོད། སྟོང་ཕྲག་9བྱེད་རྒྱུ་ངས་ཅ་ལག་ཉོས་ར། ཅ་ལག་དེ་ཉོས་ནས་ངས་ཅ་ལག་དེ་ད་ཅ་ལག་ཚོང་དེ་ཡག་པོ་མེད་པ་ཧ་གོ་ཚོད་ད་ཅ་ལག་དེ་ཚོ་ཁྱོད་རང་ཉར་དུ་ནས་ཆོ་མི་འདུག་ངས་མ་ཀེཊ་ལ་བཙོང་ག་ཕྱིན་པ། ཝེ་ལུ་ག་ཚོད་འདུག་ཅིག་ལྟ་ཡིན་པ། ཀེཊ་ལ་འབུམ་གཅིག་དང་སྟོང་ཕྲག་9སྤྲད་ནས་ཅ་ལག་ཉོ་རྒྱུ་དེ་མ་ཀེཊ་ལ་སྟོང་ཕྲག་ཁོ་ཚོས་ང་ཚོང་ཁང་མ་འདྲ་བ་ཆེན་པོ་དེ་འདྲ་རེད་ད། ཡང་ཚོང་ཁང་ཆུང་ཆུང་དེ་འདྲ་མ་རེད། ཟས་བཙོང་ས་ཚོང་ཁང་ཆེན་པོ་དེ་འདྲ་རེད་ད། དེ་ཚོར་ཕྱིན་ཡིན་ར། མང་ཤོས་ལ་ཁོ་ཚོས་5000སྤྲད་དགོས་རེད་ད། 5000། ཨ་མ་ཨེ་འདྲ་དགོས་པ་ཡོད་རོ། ང་རང་གིས་མར་ཚོད་དཔག་བྱས་ནས་མར་འགྲོ་དུས་ཙམ་པ་སྟོང་ཕྲག་40 70 60 70ཙམ་རེད་བསམ་ད། ད་སྟོང་ཕྲག་བཞི་ལྔ་མ་གཏོགས་སྤྲད་ཀྱི་མི་རེད་འདུག་ཁོ་ཚོས་ཚོང་ཁང་དེ་ཚོས། དེ་ཁྱོད་རང་ལ་ཅ་ལག་དེ་དཔེ་ལྡབ་མང་པོ་བྱས་ནས་ཡར་སྤར་ནས་བཙོང་རྒྱུ་རེད་ཤག་ལ། དེ་སུས་ཙང་བཙོང་ཡིན་སུས་ཙང་ཉོས་ཡིན་པ་དེ་སུས་ཙང་ཉོས་ཡིན་ད་རང་ལ་ཕར་བཙོང་ག་རྒྱུ་ལ། གཞན་པ་ཕན་ཚུན་སུ་གཅིག་ཉོ་མ་རེད་ལ། རེད་རེད། ད་འདི་ཡ་སྐད་ཆ་རྒྱ་བཤད་ནས་མ་བཤད་ནས་སི་ཀེམ་རང་རེད་དོ་ད་འདི། ད་འདི་ཕུལ་སི་ཀེམ་རེད་དེ་ད། ཕུལ་སི་ཀེམ། ཡ་མེད་ན་དངོས་གནས་བྱས་ན་ཅ་ལག་སྟོང་ཕྲག་50གི་དཔེར་ན་ཆུ་ཚོད་ད་ལྟ་ཨེ་པལ་ཝོཆ་འདྲ་བོ་དང་རོ་ལེག་སི་འདྲ་བོ་དང་དེ་འདྲས་སྤྲད་ན་ཡང་ཝེ་ལུ་ཁོ་ར་ཅིག་ཡོད་རེད་བ། ཡང་ང་ཚོ་རྒྱུ་མ་འདི་བཙོང་བ་ཡིན་ནའི་ཝེ་ལུ་ཚུར་རག་གི་རེད་བ། ཁྱོད་རང་ཨིན་ཝེསི་བྱེད་དགོས་དུས་ད་འདི་ལ་འདི་གལ་ཁུ་ཅིག་མི་འདུག་ཨ་ནི་རག་ཡ་འདི་འདྲ་གལ་ཁུ་ཅིག་མི་འདུག་བ། པེ་ཤ་ཀོ་ལི་ཊི་ཁོ་ར་བེད་ཁོ་ར་ལོ་ཨོ་ཝར་པ་རའི་སི། འོ་དེ་འདྲས་འདྲ་བོ་ཅིག་རེད་དོ། ཅ་ལག་ཡག་པོ་མི་འདུག་ལ་ཁོང་ཚོ་ལ་ཕར་བཙལ་རྒྱག་ར། ཅ་ལག་ཝེ་ལུ་དེ་གམ་སི་ར་ལ་དུ་ཙམ་པ་ཁོང་ཚོས་ད་དེ་ཡི་ཁྱོད་རང་ལ་ལབ་ས་ཡོད་རེད་ལ། ཀོན་སུ་མར་སྐོར་ལ་ཐུག་ལ་ཆོག་ད་ཀོན་སུ་མར་སྐོར་ག་རེ་ཐུག་རང་ཚོ་ཅ་ལག་ཉོ་ས་ཁྱོད་ཚོ་དང་ཉོས་ར་ནི་ཁྱོད་ཚོས་འགྲེལ་བཤད་རྒྱག་རོགས་འོང་ཕྱིན་ན། དེ་གཅིག་ག་སྐད་ཆ་གང་ཚང་ཕར་སྐོར་ཚུར་སྐོར་གཅིག་ག་མི་ཤེས་ནས། རེད་རེད། ལགས་སོ་ལགས་སོ། ད་ངེད་ཀྱིས་ད་ལྟ་འདི་བརྙན་ཐུང་བཟོས་འདུག་དངོས་གནས་ད་ང་ཚོ་བོད་པ་མང་པོ་ཅིག་ད་ཁྱོད་རང་སྔས་མ་འདི་ནང་ལ་ཚུད་ར་དངུལ་དཀོན་མཆོག་གསུམ་འབུམ་གསུམ་ལབ་ན་ཉུང་ཉུང་མ་རེད་བ། དཀོན་མཆོག་གསུམ་མང་པོ་རེད་བ། འབུམ་གསུམ་ས་ཡ་ལ་ག་ཚོད་དཀའ་ལས་འདུག་ད་འདི་ན་ཅིག་བླུགས་ཚར་དུས་དུས་ཚོད་ད་ཅིག་ག་ལ་ཁོང་ཚོས་ཀྱི་དཔེ་སེ་མི་ནར་འདི་བ་ལ་དཔེ་བྷི་རེན་ཝོ་ཤི་བྱེད་དགོས་ས་རེད་བ། སྐད་ཆ་བཤད་སྟངས་ད་ཅིག་གི་ག་ལ་གོ་ད་དཔེ་མི་ཁོ་ལོག་བཟོས་བཞག་ཡོད་ས་རེད་བ། མི་ཀླད་པ་ཁོ་དཔེ་ཅིག་ག་ཡིད་ཆེས་འདི་འདྲ་བཟོས་བཞག་འདུག་ཁོང་ཚོས། རེད་རེད། ཡ་ཡ་ལགས་སོ། ཨ་ནི་བཀའ་དྲིན་ཆེ། ཁྱོད་རང་དངོས་གནས་ཅིག་གི་ད་ལྟ་འདུག་སེ་མ་སྐད་ཆ་བཤད་འདི་མི་མང་པོ་ཅིག་ལ་ཕན་ཐོགས་རེད་བསམ་གྱི་འདུག་ད་ཁྱོད་རང་འདི་ན་ཚུད་ཚར་བ། ད་འདི་མི་གཞན་པ་ཅིག་འདི་ནང་ལ་མ་འཛུལ་ཡོད་དངོས་གནས་ཅིག་ཕན་ཐོགས་ཀྱི་རེད་བསམ་སོང་། ང་ད་ལྟ་ཟུར་དེ་བརྙན་ཐུང་བཟོས་བསྡད་ཡོད། ཨ་ནི་བཀའ་དྲིན་ཆེ། ཐུགས་རྗེ་ཆེ། དངོས་གནས། ཡ་ཡ་ཨོ་ཚེ་རིང་། ཨ་ནི་ལྕགས་པོ་ཆེ། ཨོ་ཡ། ཨོ་ཁེ་ལགས་སོ། ད་ཕུལ་ཨེགས་པོ་སི་རེད། ད་རྣམ་པ་ཚོ་ད་ད་དུང་ཡང་རྣམ་པ་ཚོ་པེ་ཤ་བླུག་ཡས་ཀྱི་སི་ཀེམ་དེ་འདྲའི་ནང་ལོགས་ལ་ཚུད་ཀྱི་འདོད་པ་ཡོད་ན། ད་ང་ཞེ་དྲག་གལ་ཁུ་ཅིག་ལབ་ཡ་མེད་རོ། ད་འདི་ཧང་སང་ཡ་རེད་ཤག་རོ། དེ་གཅིག་གི་སི་ཀེམ་རང་རེད་ཤག་བརྒྱ་ཆ་100ནས་100སི་ཀེམ་རེད་ཤག་རོ། འདིའི་ནང་ལོགས་ལ། མི་ཚང་མ་གཅིག་པ་མ་རེད་བ། ད་ད་ལྟ་ཁོ་རང་གིས་ལབ་སོང་བ། དེ་ཅ་ལག་ཁྱོད་རང་རག་ཡས་ཅིག་ཡོད་རེད་བ། ཅ་ལག་རག་ཡས་དེ་ཀོ་ལི་ཊི་ད་གལ་སྲིད་ད་ཅ་ལག་ཁྱོད་རང་གིས་སྟོང་ཕྲག་60ལ་སྤར་བའི་ཁྱོད་རང་ལ་དཔེར་ན་ཆ་བཞག་ན་ཨེ་པལ་ཝོཆ་འདྲ་བོ་ཞིག་ངས་ད་ཅི་ལབ་ཡིན་རོ། སྟོང་ཕྲག་55སི་ཀོ་རོ་ལེག་སི་དེ་ཚོ་ཆུ་ཚོད་ཀྱི་ཝེ་ལུ་དེ་ཚུར་རག་པ་ཡིན་ན་ཨོ་ཁེ་འགྲིག་གོ་རེད་ད། རོ། འདི་རག་གོ་མ་ད་ལྟ་ཁོས་ལབ་སོང་བ། ཁོའི་ཅ་ལག་འདི། ཅ་ལག་གཅིག་པ་གཅིག་རྐྱང་འདི་ཁོ་རང་མར་འཁྱེར་ནས་འགྲོ་དུས་སྐབས་སུ་ལ་ཨ་ནི་ཅ་ལག་འདི་གི་མར་ཀེཊ་ཝེ་ལུ་ལ་སྒོར་མོ་5000། ཁོ་གི་ཅ་ལག་འདི་ལ་འབུམ་གསུམ་དང་ཕྱེད་ཀ་འབུམ་བཞི་མ་ཟིན་འགྲོ་སོང་བཏང་ཡོད་རེད་ད། ཁོ་འདི་ནང་ལོགས་འཛུལ་ད་ཅ་ལག་རག་རྒྱུ་དེ་ཚོ་མར་བཙོང་ག་འགྲོ་དུས་སྒོར་མོ་5000རག་གོ་མ་རེད་ད། ད་འདི་སི་ཀེམ་མེད་ན་ག་རེ་རོ། འོ་འདི་ངས་རྣམ་པ་ཚོ་ལ་ད་རིང་གི་བརྙན་ཐུང་འདིའི་ནང་ལོགས་ལ་ཨ་ནི། འདུ་གསལ་པོ་བྱས་ནས་ལབ་ཡ་རོ། དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ད་འདི་གི་རྗེས་ལ་ངས་ཊོ་པིག་འདི་བརྗོད་གཞི་འདིའི་སྒང་ལ་ཨ་ནི་བཟོ་ཡ་མེད་རོ། ད་ཁ་སང་ད་བརྙན་ཐུང་བཟོས་རོ། ཀོ་མེན་ཊི་མང་པོ་སླེབས་ཤག་རོ། ཨ་ནི་མཐའ་མ་དེ་ལ་ངས་དེ་རིང་ག་རེ་ལབ་སྙིང་བྲོ་སོང་ལབ་ན་སྒང་ལ་ལས་ཀ་བྱེད་མཁན་དེ་ཚོ་ཁྱོད་རང་ཚོ་ད་མཚམས་བཞག་ཐུབ་པ་ཡིན་ན་ཨ་ནི་ཡག་པོ་ཡོད་རེད། མཚམས་བཞག་མ་ཐུབ་ན་ཉི་མ་གཅིག་སྒང་ལ་ང་རང་ཚོ་གི་སྲུང་མ་དམར་ནག་གཉིས་ཆ་ཚང་ཅིག་བཞུགས་ཡོད་རེད། ཨ་ནི་ཁྱོད་རང་ཚོ་ལས་རྒྱུ་འབྲས་འགྲོ་གི་མ་རེད། ཨ་ནི་མི་ཚེ་ནང་ལ་སྐྱིད་པོ་ཡོང་གི་མ་རེད། ཨ་ནི་བར་ཆད་ཡོང་གི་རེད་རོ། མི་མ་དོན་རྒྱུ་དངུལ་ཤོར་རྒྱུ་ནང་མི་ཕར་ཚུར་འཁྲུག་པ་ཡིན་ན་བར་ཆད་མ་ཞིག་ཡག་ག་ཅིག་ཁྱོད་རང་མི་ཚེ་ནང་ལོགས་ལ་ཡག་ག་ཅིག་ཁྱོན་ནས་ཡོང་གི་མ་རེད། ཁྱོད་རང་ཡོད་ད་སྒང་ལ་བསྡད་མཁན་དེ་ཚོ་ལ་འོ་ད་ཁྱོད་རང་ཁྱོད་རང་ལ་མཛུབ་གུ་བཙུགས། ད་ཁྱོད་ཀྱི་ལས་ཀ་འདི་ལ་ག་གམ་ཅིག་དྲང་པོ་ཡོད། ཁྱོད་ཀྱི་ལས་ཀ་འདི་སྐད་ཆ་བཤད་རྒྱུ་ནང་བཞིན་ཅིག་གི་མི་ཕར་ཕྱོགས་འདི་ལ་རག་གི་རེད་པས། རེད་བ། 100% སག་སེ་སི་ཆགས་ཀྱི་རེད་པས། ལོ་5་རྗེས་ལ་བདུན་ཕྲག་རེ་རེ་ལ་འབུམ་དགུ་དགུ་རག་གི་རེད་པས། རེད་བ། འོ་འདི་ཁྱོད་རང་སྒང་ལ་བསྡད་མཁན་ཅིག་ཡོད་རེད་བ། ད་བོད་པ་རིགས་གཅིག་ཡོད་རེད། ད་བུ་གཅིག་དང་བུ་མོ་གཅིག་ཡོད་རེད་ལབ་སོང་རེད་བ། འདི་ཁྱོད་རང་ཁྱོད་རང་མཛུབ་གུ་བཙུགས་རེད་བ། ག་དུས་བར་དུ། ག་དུས་བར་དུ་དེ་འདྲ་བྱེད་དེ་ག་དུས་བར་དུ་མི་རྫོགས་ཀྱི་རེད་བ། མི་རྫོགས་པ་ན་རི་ཀྲུ་ཊི་བྱས་ཡོད་མ་རེད་ཚར་ད། རེད་བ། འོ་འདི་ངེད་ཀྱིས་ད་ལྟ་དམིགས་བསལ་གྱི་གསལ་པོ་ཞུ་ལགས། ད་བརྙན་ཐུང་དཔེ་རིང་པོ་ཆགས་སོང་ར། དགོངས་འགལ་མེད་པ་ཞུ་རོགས། འདི་དངོས་གནས་ཅིག་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་ལགས་སོ། ཨ་ནི་མཐའ་མ་དེ་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་ངས་འཚམས་འདྲི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། རྣམ་པ་ཚོ་ག་པར་བཞུགས་ཡོད་ནས་ལྕགས་པོ་ཞུ་རོགས་བྱེད་ལབ་ནས་ཞུ་ཡ་ཡིན། ཨ་ནི་ངེད་ཀྱིས་འདིའི་འོག་དེ་ལ་ད་ལྟ་ཨར་ཊི་ཀལ་ཁ་ཤས་ཅིག་སྤྲད་ཡོད་རོགས། རྣམ་པ་ཚོ་གཟིགས་རོགས་བྱེད་རོགས། འོ་འདི་ཚོ་ནང་ལོགས་ལ་ཨ་ནི་ཅིག་འདི་དང་འབྲེལ་བ་ཡོད་རྒྱུ་མང་པོ་ཞིག་འདུག